ལོ་རྒྱུས་39པ་ཡི་ལེའུ་བཞི་པ། ད་ལྟ་ང་ཚོ་གཙོ་བོ་ཡེ་ཤུ་ཡི་རྗེས་སུ་འགྲོ་དགོས་ན་རིན་ཐང་ག་རེ་ཡོད་པའི་སྐོར་ལོ་རྒྱུས་དེ་ལྟ་གི་ཡིན། གཙོ་བོ་ཡེ་ཤུ་ནམ་མཁའི་རྒྱལ་སྲིད་ལ་ཡར་ཕེབས་པའི་དུས་ཚོད་ཉེ་བར་སླེབས་ཡོད། དེ་ནས་ཁོང་ཡེ་རུ་ཤ་ལེམ་ལ་འགྲོ་བའི་སེམས་ཐག་བཅད་པ་རེད། ཁོང་གིས་མི་ཁ་ཤས་ཤིག་སྔོན་དུ་མངགས་པ་དང་དེ་དག་ཕྱིན་ནས་ས་མ་རི་ཡ་ཡི་གྲོང་གསེབ་ཞིག་ལ་ཁོང་གི་དོན་དུ་གྲ་སྒྲིག་བྱས་པ་རེད། འོན་ཀྱང་གྲོང་གསེབ་དེ་ཡི་མི་རྣམས་ཀྱིས་གཙོ་བོ་ཡེ་ཤུ་ལ་དགའ་བསུ་ཞུས་མེད་པ་རེད། གང་ཡིན་ཟེར་ན་ཁོང་ཡེ་རུ་ཤ་ལེམ་ལ་ཕེབས་པ་དེ་ཁོ་ཚོ་ཡིས་ཧ་གོ་བ་རེད། སློབ་མ་ཡ་ཀོབ་དང་ཡོ་ཧ་ནན་གཉིས་ཀྱིས་གཙོ་བོ་ལགས། ཁོ་ཚོ་མེད་པ་བཟོ་བའི་ཆེད་དུ་ནམ་མཁའི་རྒྱལ་སྲིད་ནས་མེ་སྤར་བར་སྐད་བཏང་ན་འགྲིག་གི་མ་རེད་པས་ཞེས་སྐད་ཆ་དྲིས་པ་རེད། གཙོ་བོ་ཡེ་ཤུ་ཡིས་སློབ་མ་གཉིས་ལ་བལྟས་ཏེ། ང་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད་ཞེས་བཀའ་བཀྱོན་གནང་བ་དང་། དེ་ནས་ཁོ་ཚོ་གྲོང་གསེབ་གཞན་ཞིག་ལ་ཕྱིན་པ་རེད། ཁོ་ཚོ་ལམ་དུ་འགྲོ་བཞིན་ཡོད་པའི་སྐབས་སུ་མི་ཞིག་ཡོང་ནས། གཙོ་བོ་ལགས། ཁྱེད་གང་དུ་འགྲོ་ན་ང་ཁྱེད་ཀྱི་རྗེས་སུ་འགྲོ་གི་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་ལན་དུ། ཝ་ལ་ཝ་ཚང་ཡོད་རེད། བྱ་ལ་བྱ་ཚང་ཡོད་རེད། འོན་ཀྱང་མི་ཡི་བུ་ལ་མགོ་བཞག་ཡ་ཡི་ས་ཆ་ཀྱང་ཡོད་མ་རེད་ཞེས་གསུངས་པ་རེད། ཡང་གཙོ་བོ་ཡེ་ཤུ་ཡིས་མི་གཞན་ཞིག་ལ་གསུངས་པ། ང་ཡི་རྗེས་སུ་ཤོག་ཞེས་ཟེར་བ་རེད། མི་དེས་ལན་དུ། གཙོ་བོ་ལགས། དང་པོ་ང་འགྲོ་ནས་རང་གི་ཨ་ཕ་རོ་དེ་དུར་ཁྲོད་ལ་སྦས་ནས་ཁྱེད་ཀྱི་རྗེས་སུ་ཡོང་གི་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་མི་དེ་ལ། རོ་གིས་སོ་སོའི་རོ་སྦས་ཀྱི་རེད། ཁྱེད་སོང་ལ་དཀོན་མཆོག་གི་རྒྱལ་སྲིད་སྐོར་མི་གཞན་ལ་ཆོས་བསྒྲགས་གྱིས་ཞེས་གསུངས་པ་རེད། ཡང་མི་གཞན་ཞིག་གིས་གཙོ་བོ་ལགས། ང་ཁྱེད་ཀྱི་རྗེས་སུ་འགྲོ་གི་ཡིན། ཡིན་ན་ཡང་དང་པོ་ང་ནང་དུ་ཕར་ལོག་འགྲོ་ནས་ནང་མི་རྣམས་ལ་ག་ལེ་ཞུ་ཞེས་ཟེར་གར་འགྲོ་གི་ཡིན་ཞེས་ཞུས་པ་རེད། ཡེ་ཤུ་ཡིས་མི་དེ་ལ། མི་སུ་ཞིག་གིས་ཞིང་ཁ་རྨོ་བའི་སྐབས་སུ་ཐུམ་པ་ཟིན་ཏེ་ཕྱི་ལྟ་བྱེད་ཐུབ་ཀྱི་མ་རེད། གལ་སྲིད་ཕྱི་ལྟ་བྱས་པ་ཡིན་ན་མི་དེ་ནི་དཀོན་མཆོག་རྒྱལ་སྲིད་ཡི་བྱང་ཆུབ་པ་ཞིག་ཆགས་ཐུབ་ཀྱི་མ་རེད་ཞེས་གསུངས་སོ།